Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2151བོད་ཟླ་དང་པོའི་ཚེས་12དང་ཕྱི་ལོ་2024ཕྱི་ཟླ་2པའི་ཚེས་21གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ནོར་བུ་བསམ་འཕེལ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོ་འཕྲུལ་ཟླ་བའི་སྐྱེས་རབས་གསུང་ཆོས་ཀྱི་སྔ་རོལ་དུ་རྒྱུད་གྲྭ་སྟོད་སྨད་གཉིས་ཀྱིས་གཙོས་པའི་ཕྱོགས་མཐའ་ཁག་གི་དོན་གཉེར་ཅན་500ལྷག་ཙམ་ཞིག་ལ་དགེ་ཚུལ་སློང་གི་སྡོམ་པ་འབུལ་ཕྱོགས་བསྩལ་གནང་མཛད་བཞིན་པའི་གནས་ཚུལ་དང། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གཟིམ་ཆུང་མཇལ་བཅར་གྱི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་ཤག་གི་ལས་དོན་སྙན་སྒྲོན་ཞུས་ཡོད་པའི་སྐོར་དང། ཨ་མི་རི་ཀ་དང་ཁ་ཏར་ད་ག་ནང་བཞིན་ཨི་ཇིབ་བཅས་ཀྱིས་གྷ་ཛ་ནང་ལ་མེ་འཕེན་མཚམས་འཇོག་ཡོང་ཐབས་སུ་གྲོས་མོལ་བརྒྱུད་ནས་འབད་བརྩོན་མུ་མཐུད་བྱེད་བཞིན་པའི་སྐོར་སོགས་ཞུ་རྒྱུ་ཡོད་པ་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོ་འཕྲུལ་ཟླ་བའི་སྐྱེས་རབས་གསུང་ཆོས་ཀྱི་སྔ་རོལ་དུ་རྒྱུད་གྲྭ་སྟོད་སྨད་གཉིས་ཀྱིས་གཙོས་པའི་ཕྱོགས་མཐའ་ཁག་གི་དོན་གཉེར་ཅན་500ལྷག་ཙམ་ཞིག་ལ་དགེ་ཚུལ་སློང་གི་སྡོམ་པ་འབུལ་ཕྱོགས་བསྩལ་གནང་མཛད་བཞིན་པའི་སྐོར་ལ་བཞུགས་སྒར་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལོ་ལྟར་ཆོ་འཕྲུལ་ཟླ་བའི་ནང་རྒྱུད་གྲྭ་སྟོད་སྨད་གཉིས་ཀྱིས་གཙོས་པའི་ཕྱོགས་མཐའ་ཁག་གི་དོན་གཉེར་ཅན་རྣམས་ལ་དགེ་ཚུལ་སློང་གི་བསླབ་སྡོམ་འབུལ་སྩོལ་གནང་བཞིན་པ་ལྟར། འདི་ལོའི་དགེ་ཚུལ་སློང་གི་བསླབ་སྡོམ་འབུལ་སྩོལ་དེ་བཞིན་ཟླ་བ་འདིའི་ཚེས་17ནས་དབུ་འཛུགས་ཀྱིས་དེ་རིང་ཕྱི་ཟླ་2པའི་ཚེས་21བར། རྒྱ་བལ་འབྲུག་གསུམ་གྱིས་གཙོས་འཇར་མ་ནི་དང་སོག་ཡུལ། ཨུ་རུ་སུ། ཨ་རི། ཝེད་ནམ་སོགས་ནས་ཆེད་དུ་བཅར་བའི་བསྒྲུབ་བྱ་280ཙམ་ལ་དགེ་ཚུལ་སློང་གི་བསླབ་སྡོམ་སྩལ་གནང་གྲུབ་ཡོད་ཅིང་། དགེ་ཚུལ་སློང་གི་བསླབ་སྡོམ་གྱི་གལ་གནད་དང་འབྲེལ་བའི་ཐོག་ལ། རབ་ཏུ་བྱུང་བ་དང་ད་ལྟ་དགེ་སློང་གི་སྡོམ་པ་ཞུ་མཁན་ཚོས་ཀྱིས་ངེས་པར་དུ་སྙིང་རྗེ་གི་སེམས་དེ་ལ་བརྩི་མཐོང་ཆེན་པོ་བྱེད་ཐུབ་ཡ་དང་དེ་ལ་དཔེ་སྙིང་པོ་འདྲ་བོ་ཞིག་ལ་བརྩི་བྱེད་བྱས་ནས་དོ་སྣང་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཡིན་པ། ཨ་ནི་ད་ག་ནང་བཞིན་ད་ལྟའི་གི་དུས་ཚོད་དེ་ཧ་ཅང་གི་ཉག་ཕྲ་བོ་རེད། དེའི་གནས་སྐབས་ལ་དགེ་ཚུལ་སློང་གི་སྡོམ་པ་ཞུ་ཡ་དེ་དམིགས་བསལ་གྱི་དཔེ་གལ་ཆེ་དང་དམིགས་བསལ་གྱི་ཡང་གལ་གནད་ཀྱི་རང་བཞིན་ལྡན་པ་དེ་འདྲ་ཆགས་བསྡད་ཡོད་རེད། སྔར་སངས་རྒྱས་ཀྱི་བསྟན་པ་གསར་དར་དུ་དར་ཡིན་པའི་སྐབས་ཀྱི་གནས་སྟངས་དང་འདྲ་གི་མ་རེད། དེ་ཡིན་དུས་སྒང་ལ་ད་ལྟའི་དུས་སྐབས་ལ་སངས་རྒྱས་ཀྱི་བསྟན་པ་ཁྱོན་ཡོངས་ནས་གནས་ཐབས་དང་དེ་ནས་ཀྱི་སྙིང་པོ་དེ་དགོངས་པ་བཞེས་དགོས་ཟེར་དེ་འདྲའི་བཀའ་སློབ་ཕེབས་སོང་། གཞན་ཡང་འདི་ལོའི་དགེ་ཚུལ་སློང་གི་བསླབ་སྡོམ་ཞུ་མཁན་དགེ་སློང་ཁག་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་མདུན་ནས་དགེ་ཚུལ་སློང་གི་བསླབ་སྡོམ་ཞུ་རྒྱུ་བྱུང་བའི་ཚོར་བ་དང་གལ་གནད་སྐོར་ལ་བཅར་འདྲི་ཞུས་པར། སྐུ་མདུན་འདི་སྔོན་ལ་ད་ང་ཚོ་གསུང་ཆོས་དང་དེ་འདྲ་བྱེད་ག་མང་པོ་རག་གོ་རེད་དེ། ཡིན་ན་ཡང་ད་དེ་རིང་དཔེ་ང་རང་ཡང་མིང་དང་པོ་དེ་བ་དེ་ཐོབ་སོང་། དེ་ཡང་དེ་མདུན་ལ་བྱེད་ག་རག་འོང་དེ་དཔེ་ཧ་ཅང་ཚོར་བ་མ་འདྲ་བ་ཟེར་བོ་རེད། ད་སྐྱིད་ཐང་ཐང་ར་ཅིག་ཟེར་དེ་འདྲའི་འདྲ་བོ་ཅིག་ད་ནམ་རྒྱུན་ཡིན་པ་ཡིན་ན་རྣམ་པ་དེ་ཚོ་ཕར་གཡེང་འགྲོ་ཡ་བྱོས་ར། དེ་འདྲའི་གཡེང་བ་མེད་པ་ནི་སྐུ་མདུན་སྐུ་མདུན་ལ་ཡོང་དེ། དུས་ཚོད་ཡིན་པ་ཡིན་ན་སྤྱིར་བཏང་ད་དུས་ཚོད་ཆུ་ཚོད་3་4ཞིག་འགྲོ་ཡིན་ཟེར་ཏེ་ཡ་གི་ཆུ་ཚོད་དམིགས་བསལ་གྱི་དེ་མི་འདུག་དེ་ཡིན་ན་ཡང་སོ་སོ་དུས་ཚོད་ག་འདྲས་འགྲོ་ཡིན་མི་ཤེས་ར་ཧ་ཡི་གོ་མི་འདུག་ནཱ་ལེནྡྲའི་ཤེས་རྒྱུད་ལབ་ཀྱི་རེད་བ། དེ་ལ་ཨ་ནི་ཞིབ་འཇུག་བྱེད་ཡ་དང་ཉམས་ལེན་བྱེད་ཡ་དང་དེ་ཚོ་ཧ་གོ་ནས་རེད་བ། ད་ལྟ་མི་ཚེ་ད་ག་ཟེ་ལོ་ཕལ་ཆེར་ད་ལྔ་30ལོན་ཚར་རེད། ཕལ་ཆེར་40ལོ་ག་རེ་དེ་ཟིན་ཆོག་ཆོག་རེད་ད། ད་དེ་བསྟན་ཚང་རེད་བ། ད་ལོ་དེ་གས་ཙམ་ཆེན་པོ་སླེབས་སོང་ད། ད་ད་ལྟ་མ་བསྒྲུབ་ན་དངོས་གནས་རྗེས་མ་འགྱོད་པ་སྐྱེ་གི་འདུག་བསམ་ནས་ཨ་ནི་གཙོ་བོ་དེ་དེ་རེད། ཨ་ནི་ཚེ་སྔོན་མ་ངོ་མ་གི་ལས་བསོད་ནམས་དབང་གིས་ཨ་ནི་དེ་རིང་འདི་ལ་ནི་འདི་ནས་བསྙེན་རྫོགས་ཀྱི་སྡོམ་པ་ཞུ་ཡ་རག་ཡ་དེ་ང་རང་བསམ་བློ་ལ་ནི་དཔེ་སྐལ་བ་བཟང་པོ་འདུག་དྲན་གྱི་འདུག་རྩ་བའི་འདི་ལོའི་དགེ་ཚུལ་སློང་གི་བསླབ་སྡོམ་འབུལ་སྩོལ་ཐོག་ལ་བསྒྲུབ་བྱ་500ཙམ་ཞིག་ཐོ་འགོད་ཟིན་པའི་ཁོངས་ནས་བསྒྲུབ་བྱ་280ཙམ་གནང་གྲུབ་སྟེ། གཞན་ལྷག་མ་རྣམས་ལ་མུ་མཐུད་ནས་བསླབ་སྡོམ་འབུལ་སྩོལ་གནང་རྒྱུ་དང་། དེ་དང་ཕྱོགས་མཚུངས་རིང་མིན་ཆོ་འཕྲུལ་ཟླ་བའི་ཚེས་15དང་། ཕྱི་ཟླ་2པའི་ཚེས་24ཞོགས་པར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐྱེས་རབས་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུའི་མཛད་འཆར་ཡང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཕྱི་ཚེས་19ཉིན་མོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་དང་འབྲེལ་བཀའ་ཤག་གི་ལས་དོན་སྙན་སྒྲོན་ཞུས་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དེ་རིང་ཕྱི་ཟླ་2པའི་ཚེས་19དང་བོད་ཟླ་དང་པོའི་ཚེས་10ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་སྔར་སྲོལ་གཞུང་འབྲེལ་ཚེས་བཅུ་གཟབ་གསོལ་མཛད་སྒོར་ལྷན་ཞུགས་དང་སྦྲགས། བཀའ་ཤག་གི་ལས་དོན་སྙན་སྒྲོན་ཆེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིམ་ཆུང་མཇལ་བཅར་ཞུས་གནང་ཡོད་པ་རེད། ད་རིང་སྤྱི་བཏང་གི་ང་ཚོ་སྔ་མོ་ནས་བོད་ཀྱི་ལམ་ལུགས་སྲོལ་བྱས་རྗེས་ཚེས་བཅུ་གཟབ་གསོལ་བྱས་ནས་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡང་ཨ་ནི་ལྷ་ཆོས་སྐྱོང་སྲུང་མ་ཚོ་སྐུ་གསོལ་ཕེབས་ཡག་གི་དང་ཨ་ནི་བཀའ་ལུང་གནང་ཡག་གི་དེ་འདྲའི་གི་ལམ་ལུགས་སྲོལ་ཅིག་ལོ་རྟག་པར་ཚེས་བཅུ་གཟབ་གསོལ་ཉིན་མོ་དེ་སྐུ་མདུན་དབུ་བཞུགས་ཐོག་ནས་གནང་གི་ཡོད་རེད། དེ་ཡིན་པའི་སོང་ཙང་དེའི་མཛད་སྒོ་རེད། ཕོ་བྲང་ནང་ལོགས་ལ། དེའི་རྗེས་ལ་ཡ་ད་མཇལ་ཁ་ཞུ་ཡ་དེ་ཁ་སང་ཉེ་ལམ་ཕར་ཚུར་ཕྱིན་པའི་གི་གནད་དོན་རེད། དེ་ནས་མར་ད་ལྟ་ཀོ་ལི་གྷལ་ལོ་50སྲུང་བརྩི་ཞུ་ཡ་རེད། ཨ་ནི་སྤྱི་བཏང་གི་ད་བཀའ་ཤག་ཡར་སླེབས་ནས་ལོ་གཉིས་དང་ཕྱེད་ཀ་ ལྷག་ད་དུས་ཚོད་ཕྱེད་ཀ་ལྷག་ཞིག་ཟིན་གྱི་ཡོད་པ་སོང་ཙང་སྤྱི་ཡོངས་ཀྱི་ལས་དོན་སྙན་ཞུ་ཞུ་ཡ་རེད། དེ་གའི་ཆ་ཚང་ཅིག་དང་ཨ་ནི་རྒྱལ་བ་རིན་པོ་ཆེ་མར་བཀའ་གནང་ཡ་དེ་གའི་དེའི་སྐོར་ལ་ཡ་བཅར་འདྲི་ཞུ་ཡིན། དེ་དང་འབྲེལ་ནས་ཉེ་ལམ་ཨ་རིའི་གྲོས་ཚོགས་འོག་མས་བོད་དོན་ཁྲིམས་འཆར་ལ་ཚད་མཐོའི་མང་མོས་རྒྱབ་སྐྱོར་གནང་ཡོད་པའི་སྐོར་སྙན་སེང་ཞུས་ཡོད་པ་དང་སྦྲགས། ང་ཚོས་དེ་ལས་འགོ་ཚུགས་དུས་ནས་བྱས་ནས་སྐུ་མདུན་ལ་ཡང་སྙན་སེང་ཞུས་ཡོད་རེད། ད་དོན་དག་གལ་ཆེ་ཤོས་དེ་རྒྱ་ནག་གིས་འཛམ་བུ་གླིང་ནང་ལོགས་ལ་ཡང་བོད་ཀྱི་བྱུང་རབས་ལ་ལོག་བཤད་བྱས་ཏེ་ད་རྒྱ་ཁྱབ་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་རྒྱལ་ཁབ་སུ་གཅིག་གིས་རྒྱ་ནག་ལ་ཁ་གཏད་བཅག་བྱས་དེ་བཤད་མ་ཐུབ་པའི་གནས་སྟངས་ཅིག་གི་འོག་ནས། ཨ་ནི་བོད་ཀྱི་བྱུང་རབས་སྒང་ལ་ཡང་ང་ཚོས་ངོས་འཛིན་ཅིག་མ་བྱུང་བ་ཡིན་ན། རང་བཙན་དང་དབུ་མ་སུས་ག་རེ་བཤད་ཀྱི་ཡོད་པ་ཡིན་ནའི། འདས་པའི་གི་བྱུང་རབས་ཀྱི་ཐོག་ནས་རང་བཙན་ཡིན་པ་སྒྲུབ་མ་ཐུབ་པ་ཡིན་ན་མ་འོངས་རང་བཙན་རྩོད་ཡག་གནས་བབ་ཅིག་ཡོད་མ་རེད་བ། འདི་དང་དབུ་མ་ལ་གདེང་འཇོག་ཡོང་ཡག་གི་ཆེད་དུ་རང་བཙན་གྱི་གནས་བབ་ལ་ངོས་འཛིན་དགོས་ཡ་དེ་ཡིན་ང་ཚོ་ཚང་མ་ལ་གཅིག་པ་ཆགས་ཀྱི་འདུག་ད་ལྟ་བཀའ་ཤག་སྐབས་16པའི་གི་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་བྱས་ནས་དབུ་མའི་ལམ་ལ་ཤར་བསྐྱོད་བྱས་པ་དང་མཉམ་དུ། ཐབས་ཇུས་དེ་ལ་ཡ་ཨ་ནི་བོད་ཀྱི་བྱུང་རབས་ལ་ངོས་འཛིན་དགོས་ཡ་གི་གནས་བབ་དེ་ང་ཚོ་ཚང་མ་ལོག་གཅིག་པ་ཆགས་བསྡད་ཀྱི་ཡོད་དུས་ཚང་མ་ལོག་ད་ཧ་རུ་བ་རུ་བྱས་ནས་བྱེད་རོགས་བྱེད། བསམ་བློ་རྒྱ་ཆེ་ཆེ་བཏང་རོགས་བྱེད་ཟེར་བ་འདི་ཞུ་ཡ། དེ་དང་ཕྱོགས་མཚུངས་ད་རེས་ཀྱི་མཇལ་བཅར་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཇི་ཕེབས་བཅར་འདྲི་ཞུས་པར། རྒྱལ་བ་རིན་པོ་ཆེ་དང་བོད་རྒྱལ་གྱི་ཐོག་ལ་ནི་ནམ་རྒྱུན་བཀའ་གནང་ཡ་ད་ག་རང་རེད། བརྟན་པོ་བྱེད་ཟེར་ནས་བཀའ་གནང་ཡ་དེ་རེད། ང་ཚོ་ཕར་ཞེ་པོ་ཞེ་པོ་ཅིག་རེ་བ་རྒྱབ་དགོས་ཡ་ནི་གལ་ཡོད་མ་རེད་དེ། ཕར་ཕྱོགས་ནས་ཚུར་འབྲེལ་བ་བྱེད་ཀྱི་ཡོད་པ་ཡིན་དེ་ང་ཚོ་མུ་མཐུད་ནས་དེ་མཇུག་སྐྱོང་བྱེད་ཡ་རེད། ད་དེ་ཚོ་དང་ཨ་ནི་གཙོ་བོ་དེ་གལ་ཆེ་ཤོས་དེ་ང་ཚོ་བོད་མི་ནང་ཁུལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་ཆགས་བསྡད་ཀྱི་འདུག་བ། གཞི་རྩའི་ཚེས་བཅུ་གཟབ་གསོལ་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་གིས་གཙོ་འགན་བཞེས་པའི་ཐོག་ནས་གནས་ཆུང་གྲྭ་ཚང་གི་དགེ་འདུན་པ་རྣམ་པས་སློབ་དཔོན་པད་མ་འབྱུང་གནས་ལ་གཟབ་གསོལ་དང་སྦྲགས། རྒྱལ་བའི་བསྟན་སྲུང་སྤྲུལ་པའི་ཆོས་སྐྱོང་གནས་ཆུང་རྡོ་རྗེ་གྲགས་ལྡན་གྱིས་གཙོས་པའི་གཞུང་བསྟེན་ཆོས་སྐྱོང་རྣམས་སྤྱན་འདྲེན་ཐོག་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་དགའ་ལྡན་ཕོ་བྲང་གི་ལས་བྱེད་རྣམ་པ་བཅས་ལྷན་འཛོམས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཡང་རྒྱལ་སྤྱིའི་གནས་ཚུལ་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་རྒྱུའི་ཐོག་མ་དེ་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གིས་གྷ་ཛའི་ནང་ལ་འཕྲལ་དུ་མེ་འཕེན་མཚམས་འཇོག་དང་པེ་ལི་སི་ཐན་གྱི་ཞི་བའི་མི་སེར་ཚོ་ལ་སྐྱོབ་གསོ་རོགས་རམ་མཁོ་སྤྲོད་བྱ་རྒྱུར་གྲོས་ཆོད་ཞིག་འཇོག་བཞིན་པ་དེ་ལ་ཨ་མི་རི་ཀས་དགག་བྱ་གནང་སྟེ་གྲོས་གཞི་གཞན་ཞིག་བཏོན་གནང་ཡོད་པ་དང་། དེ་དང་ཕྱོགས་མཚུངས་ཨི་སི་རལ་གྱི་དཔུང་དམག་གིས་གྷ་ཛ་ལུང་གཤོང་གི་ཐོག་ལ་དྲག་རྒོལ་མུ་མཐུད་བྱེད་བཞིན་པའི་སྐོར་ལ་གནས་ཚུལ་ཕྱོགས་བསྒྲིགས་བྱས་པ་གསན་རོགས་གནང་། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་དང་དེ་མིན་རྒྱལ་སྤྱིའི་སྒྲིག་འཛུགས་གཞན་ཁག་གིས་ཉེ་ཆར་ཨི་སི་རལ་གྱི་དཔུང་དམག་གིས་གྷ་ཛའི་ལྷོ་ཕྱོགས་སུ་གཏོར་རྒོལ་ཚབས་ཆེ་བྱས་པའི་ནཱ་སར་སྨན་ཁང་ནས་གནས་སྟངས་ཛ་དྲག་ཡོད་པའི་ནད་པ་14ཉེན་གཡོལ་བྱས་པའི་རྗེས་སུ་གྷ་ཛའི་ནང་གི་སྨན་ཁང་གཞན་ཁག་གི་ནང་ལ་སྨན་བཅོས་ལྟ་རྟོག་མུ་མཐུད་བྱེད་བཞིན་པ་རེད། ཨ་མི་རི་ཀ་དང་ཁ་ཏར། ཨི་ཇིབ་བཅས་ཀྱི་ཕྱི་འབྲེལ་མི་སྣ་ཁག་གིས་གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་ཞིག་ཡོང་ཐབས་སུ་ཕྱི་འབྲེལ་གྱི་གྲོས་མོལ་རིམ་པ་བྱས་པའི་སྐབས་དེར། རེས་གཟའ་ཕུར་བུའི་ཉིན་མོ་ཨི་སི་རལ་གྱི་དཔུང་དམག་གིས་གྷ་ཛའི་ལྷོ་ཕྱོགས་གྲོང་ཁྱེར་ཁཱན་ཡུ་ནིས་ཀྱི་ནང་ལ་སྨན་ཁང་ཆེ་ཤོས་ནཱ་སར་སྨན་ཁང་གི་ཐོག་ལ་དྲག་རྒོལ་ཚབས་ཆེ་བྱས་པའི་ནང་ལ་ནད་པ་དང་ལས་བྱེད་པར་འཆི་རྨས་ཀྱི་གནས་ཚུལ་བྱུང་ཡོད་པ་རེད། ཨི་སི་རལ་གྱིས་སྨན་ཁང་འདིའི་ནང་ལ་ཧ་མཱས་ཀྱི་དྲག་འཐབ་པ་གབ་སྡོད་བྱེད་བཞིན་པ་རྣམས་ཨི་སི་རལ་གྱི་མི་མང་བཙན་ཁྲིད་བྱས་པ་ལྷག་འཕྲོས་རྣམས་གློད་གྲོལ་གཏོང་ཐབས་བྱེད་ཀྱི་ཡོད་ལུགས་ཀྱི་རྒྱུ་མཚན་བརྗོད་ཀྱི་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་འགོ་འཛིན་ཐེ་ཏྲོ་ཨ་ཐེ་ནོམ་གྷེ་བྷྲེ་སུ་གིས་གསུངས་དོན་བྱས་པ་ཡིན་ན། ནཱ་སར་སྨན་ཁང་འདིའི་ནང་ལ་ནད་པ་མི་གྲངས་200ལྷག་ཙམ་ཡོད་པ་དང་། ཨི་སི་རལ་གྱིས་གཏོར་རྒོལ་བྱས་པའི་རྗེས་སུ་ད་ཆ་སྨན་ཁང་འདི་ལ་སྲོག་རླུང་དང་། དེ་མིན་སྨན་བཅོས་ཀྱི་ཆ་རྐྱེན་མེད་པ་དང་། ནད་པ་ཚོ་ལ་སྨན་དང་བཟའ་བཅའ་སོགས་ཀྱི་ཉེར་མཁོའི་མཐུན་རྐྱེན་མེད་པར་ཛ་དྲག་དཀའ་ངལ་ཆེན་པོའི་ནང་ལ་ཚུད་ཡོད་པ་རེད། དེའི་བར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གིས་ཨ་རབ་ཀྱི་རྒྱལ་ཁབ་ཨལ་ཇེ་རི་ཡས་གྲོས་འགོ་བཏོན་པའི་གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་འཕྲལ་དུ་དང་། པེ་ལི་སི་ཐན་གྱི་ཞི་བའི་མི་སེར་ཚོ་ལ་ཛ་དྲག་སྐྱོབ་གསོ་རོགས་རམ་མཁོ་སྤྲོད་ཀྱི་གྲོས་ཆོད་ཞིག་འཇོག་རྒྱུར་གྲ་སྒྲིག་བྱེད་བཞིན་པའི་སྐབས་འདི་ལ། ཁ་སང་ཕྱི་ཚེས་20རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀས་དམིགས་བསལ་དགག་བྱའི་དབང་ཚད་ཀྱི་ཐོག་ནས་བདེ་འཇགས་ལས་འཛིན་ལྷན་ཁང་གི་གྲོས་ཆོད་དེ་ལ་དགག་བྱ་གནང་སྟེ། དེའི་རྒྱུ་མཚན་ཀྱང་གསལ་བཤད་གནང་ཡོད་པ་རེད། Demanding an immediate, unconditional ceasefire. ཧ་མཱས་ཀྱིས་བཙན་ཁྲིད་བྱས་པའི་མི་སེར་དེ་དག་གློད་གྲོལ་གཏོང་རྒྱུར་མོས་མཐུན་གྱི་ཆ་རྐྱེན་ཞིག་མེད་པ་ལ། འཕྲལ་དུ་མེ་འཕེན་མཚམས་འཇོག་བྱེད་རྒྱུའི་གྲོས་གཞི་འདི་ཡིས་ད་ལྟ་བཙན་ཁྲིད་བྱས་པའི་མི་སེར་རྣམས་གློད་གྲོལ་གྱི་ཆེད་དུ་གྲོས་མོལ་བྱེད་བཞིན་པ་འདི་ཚོ་ལ་གནོད་སྐྱོན་བྱེད་རྒྱུ་དང་། རྒྱུན་སྲིང་གནས་ཐུབ་པའི་ཞི་བདེ་ཞིག་བསྐྲུན་ཐུབ་རྒྱུ་མིན་པ་མ་ཟད། ཧ་མཱས་དང་ཨི་སི་རལ་གྱི་དབར་ལ་འཐབ་འཁྲུག་དེ་རྒྱུན་རིང་དུ་གཏོང་གི་རེད། དེར་བརྟེན་ཨ་མི་རི་ཀས་ཟིན་བྲིས་གྲོས་གཞི་གཞན་ཞིག་བཏོན་པ་དེའི་ནང་ལ། ཧ་མཱས་ཀྱིས་བཙན་ཁྲིད་བྱས་པའི་ཨི་སི་རལ་གྱི་མི་སེར་ལྷག་འཕྲོས་དེ་དག་གློད་གྲོལ་གཏོང་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་བ་དང་འབྲེལ། གྷ་ཛའི་ནང་ལ་ད་ལྟའི་གནས་སྟངས་འདིའི་འོག་ལ་ཨི་སི་རལ་གྱིས་གྷ་ཛའི་ལྷོ་ཕྱོགས་ར་ཧྥེ་ནང་ལ་ས་ཐོག་དྲག་རྒོལ་བྱེད་འཆར་འདི་ཕྱིར་འཐེན་བྱེད་དགོས་པ་དང་། དེ་བཞིན་གྷ་ཛའི་ནང་གི་ཞི་བའི་མི་སེར་རྣམས་བཙན་དབང་གི་ཐོག་ནས་གནས་སྤོ་བྱེད་ཐབས་རིགས་ལ་མོས་མཐུན་མེད་པ་དེ་ནན་བརྗོད་གནང་ཡོད་པ་རེད། དེའི་སྔོན་དུ་ཨ་མི་རི་ཀ་དང་ཁ་ཐར། ཨི་ཇིབ་བཅས་གཟའ་འཁོར་འགའ་ཞིག་བསྟུད་མར་གྷ་ཛའི་ནང་ལ་འཐབ་འཁྲུག་མཚམས་འཇོག་དང་བཙན་ཁྲིད་བྱས་པའི་མི་སེར་དེ་དག་གློད་གྲོལ་བྱེད་རྒྱུར་ཕྱི་འབྲེལ་གྱི་གྲོས་མོལ་རིམ་པ་མུ་མཐུད་བྱས་ཡོད་ཀྱང་། དོན་ཕན་གྱི་གྲུབ་འབྲས་བྱུང་མེད་པ་རེད། ཨི་ཟི་རལ་གྱིས་གྷ་ཛའི་ལྷོ་ཕྱོགས་སུ་ཨི་ཇིབ་དང་ས་མཚམས་མངའ་ཁུལ་དེ་ཐེ་བའི་ལྷོ་ཕྱོགས་ར་ཧྥ་ས་ཁུལ་དུ་ས་ཐོག་དཔུང་རྒོལ་བྱེད་རྒྱུའི་འཆར་གཞི་ཞིག་ཡོད་པའི་གསལ་བསྒྲགས་བྱས་ཡོད་ཀྱང་། གྷ་ཛའི་ལྷོ་ཕྱོགས་མངའ་ཁུལ་འདིའི་ནང་ལ་པེ་ལི་སི་ཐན་བ་མི་གྲངས་ས་ཡ་གཅིག་དང་ཕྱེད་ཀ་ལྷག་ཙམ་ཞིག་ཉེན་གཡོལ་སྐྱབས་བཅོལ་དུ་གནས་མུས་ཡིན་པ་རེད། ཨི་ཇིབ་ཡུལ་གྱིས་ཀྱང་པེ་ལི་སི་ཐན་བ་རྣམས་ཨི་ཇིབ་ཀྱི་མངའ་ཁོངས་ས་ཐོག་ཏུ་གནས་སྤོ་བྱ་རྒྱུ་འདི་ལ་མོས་མཐུན་གནང་གི་མེད་པའི་རྒྱུ་མཚན་གསལ་བཤད་ཀྱི་ནང་ལ། འདི་ནི་བཙན་དབང་གིས་གནས་སྤོ་བྱས་པ་ཞིག་མཚོན་གྱི་རེད་ཅེས་གསུངས་ཏེ་མོས་མཐུན་བྱེད་ཀྱི་མེད་པ་རེད། དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་འབྲེལ་མི་སྣ་ཁག་གིས་ཀྱང་གྷ་ཛའི་ནང་གི་པེ་ལི་སི་ཐན་གྱི་མི་མང་རྣམས་ཀྱི་གནས་སྟངས་ཧ་ཅང་ཛ་དྲག་ཡོད་པ་དང་། ཁོང་ཚོ་བདེ་འཇགས་ཀྱི་ས་གནས་གཞན་ཞིག་ཏུ་གནས་སྤོ་བྱ་ཡུལ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་ནག་གི་མཚོ་ཐོག་ཉེན་རྟོག་པས་རེས་གཟའ་ཟླ་བའི་ཉིན་མོ་ཐའེ་ཝན་གྱི་ཅིན་མེན་ཉེ་འཁྲིས་སུ་འགྲུལ་སྐྱོད་བྱེད་བཞིན་པའི་ཡུལ་སྐོར་སྤྲོ་འཆམ་པ་མང་པོ་བསྡད་ཡོད་པའི་ཐའེ་ཝན་གྱི་གྲུ་གཟིངས་ཤིག་བཙན་བཀག་གིས་ཞིབ་བཤེར་བྱས་ཡོད་པ་དེས་ཐའེ་ཝན་མི་མང་གི་སེམས་ལ་རྨ་ཁ་དང་འཇིགས་སྣང་སྐྱེས་བཅུག་སོང་ཞེས་རེས་གཟའ་མིག་དམར་གྱི་ཉིན་མོ་ཐའེ་ཝན་གྱི་མཚོ་ཐོག་ལས་དོན་ལྷན་ཁང་གིས་སྐྱོན་བརྗོད་བྱས་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། རྒྱ་ནག་གི་མཚོ་ཐོག་ཉེན་རྟོག་པས་རེས་གཟའ་ཟླ་བའི་ཉིན་ལ་ཐའེ་ཝན་གྱི་ཅིན་མེན་ཉེ་འཁྲིས་སུ་འགྲུལ་སྐྱོད་བྱེད་བཞིན་པའི་ཐའེ་ཝན་གྱི་གྲུ་གཟིངས་ཤིག་བཙན་བཀག་བྱས་ནས། གྲུ་གཟིངས་ཐོག་གི་མི་ཚོ་ལ་ཞིབ་བཤེར་བྱས་ཡོད་པའི་ཐད། ཐའེ་ཝན་གྱི་མཚོ་ཐོག་ལས་དོན་ལྷན་ཁང་གི་འགན་འཛིན་ཀོན་པི་ལིང་གིས་རེས་གཟའ་མིག་དམར་ཉིན་ལ། རྒྱ་ནག་གི་བྱེད་སྟངས་ཧམ་པ་ཅན་དེ་ནི་མཚོ་འགག་ཕྱོགས་གཉིས་བར་གྱི་གནས་སྟངས་དེ་ཛ་དྲག་ཆེ་རུ་བཏང་ཡོད་པ་ཞིག་ལ་ངོས་འཛིན་གྱིས། དོན་རྐྱེན་དེས་ང་ཚོའི་མི་དམངས་ཀྱི་སེམས་ལ་རྨ་ཁ་བཟོས་སོང་། མི་དམངས་ལ་སྐྲག་སྣང་སྐྱེ་བཅུག་སོང་། དེ་ནི་མཚོ་འགག་ཕྱོགས་གཉིས་ཀྱི་མི་དམངས་ཀྱི་ཁེ་ཕན་དང་མི་མཐུན་པ་ཞིག་རེད་ཅེས་བརྗོད་འདུག། ཐའེ་ཝན་ནང་གི་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གིས་བཙན་གྱིས་ཞིབ་བཤེར་བྱས་པའི་ཁིང་ཤ་ཞེས་པའི་ཐའེ་ཝན་གྱི་གྲུ་གཟིངས་དེ་ཡི་ཐོག་ལ། ཐའེ་ཝན་གྱི་ཡུལ་སྐོར་བ་23དང་། གྲུ་གཟིངས་ཁ་ལོ་བ་དང་ཞབས་ཞུ་ལས་མི་11བཅས་ཁྱོན་མི་34ཡོད་པའི་གྲུ་གཟིངས་དེ། ཅིན་མེན་མཚོ་ཁུལ་དུ་འགྲུལ་སྐྱོད་བྱེད་དུས། རྒྱ་ནག་མཚོ་ཐོག་གི་ཉེན་རྟོག་པ་མི་དྲུག་བཏང་ནས། ཐའེ་ཝན་གྱི་གྲུ་གཟིངས་དེ་བཙན་བཀག་གིས་གྲུ་གཟིངས་དེའི་ཐོག་མི་ཚོ་ལ་འགྲུལ་སྐྱོད་ཀྱི་འཆར་གཞི་དང་འབྲེལ་ཡོད་ཀྱི་ཡིག་ཆ་སོགས་ལ་ཞིབ་བཤེར་དུས་ཡུན་སྐར་མ་32ཙམ་ཅིག་བྱས་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཁྲེན་ཅན་རིན་གྱིས་ཀྱང་རྒྱ་ནག་གི་བྱེད་སྟངས་དེ་ལ་རྒོལ་ལན་བསླངས་འདུག། 我们希望这件事情能够得到 ང་ཚོ་ལ་དོན་རྐྱེན་དེ་ཐག་གཅོད་ཡག་པོ་ཞིག་བྱ་ཐུབ་ཀྱི་རེ་བ་ཡོད། ད་ལྟ་དོན་རྐྱེན་དེ་ལ་ཞིབ་བཤེར་བྱེད་བཞིན་པའི་སྒང་རེད། ང་ཚོའི་རེ་བ་ལ་མཚོ་འགག་ཕྱོགས་གཉིས་བར་རྣམ་དཔྱོད་དང་འདྲ་མཉམ་མཉམ་ལས་ཀྱི་རྣམ་འགྱུར་ཐོག་ནས་ཅིན་མེན་དང་ཤ་མེན་མཚོ་ཁུལ་གྱི་བདེ་འཇགས་ལ་སྲུང་སྐྱོབ་བྱ་རྒྱུ་དང་། མི་དམངས་མང་ཚོགས་ངོས་ནས་ཀྱང་མཚོ་འགག་ཕྱོགས་གཉིས་བར་གྱི་འབྲེལ་འདྲིས་ཡག་པོ་ཡོང་རྒྱུ་ལ་སྐུལ་འདེད་གཏང་ཐུབ་ཀྱི་རེ་བ་ཡོད་ཅེས་བརྗོད་འདུག། 健康有序的来交流。 གཞན་ཉིན་འགའ་ཤས་གོང་སྟེ་ཟླ་བ་འདིའི་ཚེས་14ཉིན་ལ་རྒྱ་ནག་གི་གྲུ་གཟིངས་ཤིག་ཅིན་མེན་ཉེ་ཁུལ་གྱི་མཚོ་ཁུག་ནང་དུ་ཉ་འཛིན་སར་སླེབས་ཡོད་པ་དེ། ཐའེ་ཝན་མཚོ་ཐོག་བདེ་སྲུང་དམག་དཔུང་གིས་རྗེས་འདེད་བྱས་དུས། གྲུ་གཟིངས་ཆུ་ནང་དུ་ནུབ་སྟེ་གྲུ་གཟིངས་ཐོག་གི་གྲུ་པ་མི་བཞི་པོ་དེ་ཆུ་ནང་དུ་ལྷུང་ནས། མཐར་གྲུ་པ་མི་གཉིས་འདས་གྲོངས་སུ་ཕྱིན་ཡོད་པ་དང་། རྒྱ་ནག་གཞུང་གིས་དོན་རྐྱེན་དེ་ལ་ཐའེ་ཝན་ནང་གི་དམངས་གཙོ་ཡར་ཐོན་ཚོགས་པའི་འགན་ལེན་གཙོ་བོ་འཁུར་དགོས་ཞེས་ཐའེ་ཝན་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། ཅིན་མེན་ནི་རྒྱ་ནག་གི་གྲོང་ཁྱེར་ཤ་མེན་དང་ཆོན་ཀྲོའུ་གཉིས་དང་ཧ་ཅང་ཐག་ཉེ་པོ་ཡིན་ཞིང་། སྤྱི་ལོ་1949ལོ་ནས་བཟུང་ཐའེ་ཝན་གྱི་མངའ་འོག་ཏུ་ཡོད་པ་ཞིག་རེད། ཅིན་མེན་ལ་ནམ་རྒྱུན་ནས་ཐའེ་ཝན་གྱི་དམག་མི་ཕོན་ཆེན་འགྲེམས་འཇོག་བྱས་ཡོད་པ་དང་། ཐའེ་ཝན་གྱི་མཚོ་ཐོག་ལས་དོན་ལྷན་ཁང་གིས་ཅིན་མེན་ཉེ་འཁྲིས་མཚོ་ཁུག་གི་བདེ་འཇགས་ལ་ལྟ་རྟོག་བྱེད་ཀྱི་ཡོད་པ་རེད། ལོ་རྒྱུས་ཐོག་ལ་སྤྱི་ལོ་1949ལོར་ཅིན་མེན་ལ་རྒྱ་ནག་གི་དམག་མི་ཁྲི་ཕྲག་འགའ་ཤས་རྩ་གཏོར་བཏང་ཡོད་པའི་རྐྱེན་གྱིས། གནས་དེ་ནི་མཚོ་འགག་ཕྱོགས་གཉིས་སུ་གྲགས་ཆེ་བའི་ཡུལ་སྐོར་ལྟེ་གནས་ཤིག་ཏུ་གྱུར་ཡོད་ཀྱང་། ཉེ་བའི་ལོ་ཤས་རིང་ལ་རྒྱ་ནག་གིས་ཐའེ་ཝན་ལ་དམག་གི་སྡིགས་སྐུལ་བྱེད་ཤུགས་ཆེ་རུ་བཏང་ཡོད་པ་དང་། རྒྱ་ནག་གི་དམག་གི་གནམ་གྲུ་དང་གྲུ་གཟིངས་སོགས་སྤྱི་ཐིག་བརྒལ་ནས་ཐའེ་ཝན་ལ་སུན་གཙེར་བྱེད་པའི་བྱ་སྤྱོད་མང་དུ་ཕྱིན་ཡོད་སྟབས། ད་ལྟ་ཅིན་མེན་དེ་རྒྱ་ནག་གི་དབྱེ་བ་གསལ་པོ་མེད་པའི་ས་མཚམས་ནས་ཐའེ་ཝན་གྱི་བདག་དབང་ལ་གནོད་སྐྱེལ་ཐབས་བྱེད་སའི་ས་གནས་གལ་ཆེན་པོ་ཞིག་ཆགས་འདུག། ཡང་མིང་བརྗོད་འདོད་མེད་པའི་ཐའེ་ཝན་དཔོན་རིགས་ཤིག་གིས་པེ་ཅིན་གཞུང་གིས་རྒྱ་ནག་གི་གྲུ་པ་མི་གཉིས་ཆུ་ནང་དུ་ལྷུང་ནས་འདས་གྲོངས་སུ་ཕྱིན་པའི་དོན་རྐྱེན་དེ་ལ་ཁ་གཡར་ནས། རིང་མིན་ལའེ་ཆིང་ཏེ་གཞུང་འཛིན་གསར་པ་དེ་ལ་གནོན་ཤུགས་སྤྲོད་ཐབས་བྱེད་བཞིན་པ་དང་། ད་ལོའི་སྤྱི་ཟླ་5པའི་ཚེས་20ཉིན་ལའེ་ཆིང་ཏེ་ཐའེ་ཝན་སྲིད་འཛིན་གྱི་གོ་གནས་མ་བཞེས་བར་དུ། རྒྱ་ནག་ཕྱོགས་ནས་མུ་མཐུད་ནས་འདི་ལྟ་བུའི་གནོན་ཤུགས་ཅི་རིགས་ཤིག་སྤྲད་རྒྱུ་རེད་ཅེས་འགྲེལ་བརྗོད་བྱས་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་ལྷོ་ཀོ་རི་ཡའི་གཞུང་གིས་སྨན་གྱི་སློབ་གྲྭ་ལ་སློབ་ཕྲུག་གི་ས་མིག་ལོ་གཅིག་ལ་2000མང་དུ་གཏོང་རྒྱུའི་ཐག་གཅོད་བྱས་ཡོད་པར་བརྟེན། སྨན་པ་སྦྱོང་བརྡར་གནང་མཁན་སློབ་ཕྲུག་1600ལྷག་ཙམ་ཞིག་གིས་ངོ་རྒོལ་མཚོན་ཆེད་དུ་ལས་མཚམས་བཞག་ཡོད་པ་དང་། མང་པོ་ཞིག་གིས་ལས་ཀ་ནས་རྩ་དགོངས་ཞུ་རྒྱུའི་སྙན་ཞུ་ཡང་ཕུལ་ཡོད་པའི་སྐོར་ལ། བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་སྙིང་བསྡུས་ཞུ་གནང་གི་རེད། གཟའ་ཟླ་བའི་ཉིན་མོར་ལྷོ་ཀོ་རི་ཡར་སྦྱོང་བརྡར་གྱི་སྨན་པ་ཚོས་སྡེབ་ཏུ་རྩ་དགོངས་ཀྱི་སྙན་ཞུ་བརྒྱབ་པར་བརྟེན། སྨན་ཁང་དུ་ནད་པ་རྣམས་ལ་གཤག་བཅོས་གཙོས་པའི་སྨན་བཅོས་རྣམས་དུས་ཐོག་ལ་ཐོབ་མེད་པ་རེད་འདུག། ལྷོ་ཀོ་རི་ཡའི་འཕྲོད་བསྟེན་བློན་ཆེན་གཞོན་པ་ཕག་མིན་སུ་ཡིས་གསུངས་ན། གཞུང་གིས་སྨན་གྱི་སློབ་གྲྭར་སློབ་ཕྲུག་མང་དུ་གཏོང་རྒྱུའི་འཆར་གཞི་བཏོན་པར་བརྟེན། སྦྱོང་བརྡར་སྨན་པ་ཁྱོན་བསྡོམས་13000ནས་བརྒྱ་ཆ་50ལྷག་གིས་རྩ་དགོངས་ཞུ་རྒྱུའི་སྙན་ཞུ་བརྒྱབ་སོང་ཞེས་གསུངས་འདུག། སྨན་པའི་ལས་ཀ་ནས་རྩ་དགོངས་སྙན་ཞུ་བརྒྱབ་མཁན་ཁོངས་ནས་སྦྱོང་བརྡར་སྨན་པ་1630་ཡིས་གཟའ་ཟླ་བའི་དགོང་མོ་ནས་ལས་ཀར་ཡོང་མཚམས་བཞག་ཡོད་པ་རེད། འཕྲོད་བསྟེན་གྱི་གནས་ཚུལ་དེ་ལྷག་པའི་སྐབས་ལ་ལྷོ་ཀོ་རི་ཡའི་བློན་ཆེན་ལྷན་ཚོགས་རྣམས་འཛོམས་ཡོད་པ་རེད། 의료 현장의 주역인 전공의와 སྦྱོང་བརྡར་སྨན་པ་དང་སྨན་གྱི་སློབ་ཕྲུག་ཚོ་ནི་ང་ཚོའི་ད་ལྟ་དང་མ་འོངས་པའི་སྨན་གྱི་སྡེ་ཚན་གྱི་འགོ་ཁྲིད་རྣམ་པ་རེད། ཁྱེད་ཚོས་མཉམ་འབྲེལ་གྱི་ལས་འགུལ་སྤེལ་ནས་མི་མང་གི་ཚེ་སྲོག་དང་འཕྲོད་བསྟེན་བཙན་ཁྲིད་བྱེད་རྒྱུ་མེད། མི་མང་གི་ཚེ་སྲོག་དང་འཕྲོད་བསྟེན་སྲུང་སྐྱོབ་བྱེད་རྒྱུ་ནི་གཞུང་གནས་རྒྱུའི་རྒྱུ་མཚན་ཆགས་ཡོད་པ་དང་། གཞི་རྩའི་རྩ་ཁྲིམས་ཀྱི་ལས་འགན་ཡང་རེད། དེར་བརྟེན་གཞུང་ལ་མི་མང་གི་སྲོག་དང་འཕྲོད་བསྟེན་ལྟ་སྐྱོང་བྱེད་རྒྱུར་མཐུན་རྐྱེན་རྣམས་ཚགས་ཚུད་པོའི་ངང་འཛིན་སྐྱོང་བྱེད་རྒྱུའི་ལས་འགན་ཡོད་རེད་ཅེས་གསུངས་འདུག་འཕྲོད་བསྟེན་བློན་ཆེན་གཞོན་པས་སྦྱོང་བརྡར་སྨན་པ་རྣམས་མགྱོགས་པོ་ལས་ཀར་ལོག་དགོས་ཞེས་གསུངས་འདུག་ལྷོ་ཀོ་རི་ཡའི་ནད་པ་ཁག་ཅིག་གིས་སྦྱོང་བརྡར་སྨན་པའི་ངོ་རྒོལ་གྱི་ཚུལ་དུ་ལས་མཚམས་བཞག་པར་སྐྱོན་བརྗོད་བྱས་པ་མ་ཟད། ལྷོ་ཀོ་རི་ཡ་ནི་ཡར་རྒྱས་ལྡན་པའི་རྒྱལ་ཁབ་ཚོའི་གྲས་ནས་སྨན་པ་ཉུང་ཤོས་ཡོད་པའི་རྒྱལ་ཁབ་ཞིག་ཡིན་པར་བརྟེན། ང་ཚོས་སྨན་པ་མང་དུ་གཏོང་ན་གྲོང་གསེབ་ས་ཆར་སྨན་བཅོས་ལྟ་སྐྱོང་བྱེད་ཐུབ་རྒྱུ་ཡིན་ཙང་། སྦྱོང་བརྡར་སྨན་པ་ཚོས་ལས་མཚམས་བཞག་ནས་ངོ་རྒོལ་བྱེད་རྒྱུའི་རྒྱབ་ཀྱི་རྒྱུ་མཚན་དེ་བསམ་ཤེས་བྱེད་ཐུབ་ཀྱི་མི་འདུག་ཅེས་བརྗོད་འདུག་ལྷོ་ཀོ་རི་ཡའི་འཕྲོད་བསྟེན་ལྷན་ཁང་གིས་སྨན་གྱི་སློབ་གྲྭར་ལོ་གཅིག་ལ་སྨན་པ་སྦྱོང་བརྡར་གྱི་སློབ་ཕྲུག་ས་མིག་2000་མང་དུ་གཏོང་དགོས་པའི་རྒྱུ་མཚན་ནི། སྨན་པ་མ་འདང་པའི་དཀའ་ངལ་སེལ་རྒྱུ་དང་། ལྷག་པར་དུ་རྒྱལ་ཁབ་ནང་རྒན་རབས་མང་དུ་འགྲོ་བའི་སྐབས་ལ་སྨན་པའི་དགོས་མཁོ་ཆེ་རུ་འགྲོ་བཞིན་པ་དེ་སྐོང་ཆེད་རེད་ཅེས་བརྗོད་འདུག་ལོ་གཅིག་ལ་ལྷོ་ཀོ་རི་ཡ་ནང་སྨན་གྱི་སློབ་གྲྭར་སྨན་པ་སྦྱོང་མཁན་གྱི་སློབ་ཕྲུག་3000་ཙམ་ལེན་གྱི་ཡོད་པ་དང་། གཞུང་གི་སྲིད་ཇུས་གསར་པ་ལྟར་ན། 2025་ལོ་ནས་བཟུང་ལོ་གཅིག་ལ་སློབ་ཕྲུག་5000་བསྡུ་རྒྱུ་བྱས་ཡོད་པར་བརྟེན། ལོ་ལྔ་ཡི་ནང་ལ་སྨན་པ་1000་མང་དུ་འགྲོ་རྒྱུ་ཡིན་འདུག་ལྷོ་ཀོ་རི་ཡར་མི་1000་ལ་སྨན་པ་གཉིས་ཙམ་ལས་མེད་པ་ནི་ཡར་རྒྱས་ལྡན་པའི་རྒྱལ་ཁབ་ཀྱི་ཚད་གཞི་ལྟར་ན་ཉུང་ཉུང་ཡིན་པ་རེད་འདུག་ཡང་གྷེ་ལབ་པོལ་ཞིབ་འཇུག་ཁང་གིས་ལྷོ་ཀོ་རི་ཡ་མི་མང་གི་བསམ་ཚུལ་བསྡུས་པ་ལྟར་ན། མི་3%གྱིས་སྨན་པའི་སློབ་ཕྲུག་མང་དུ་གཏོང་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་བློན་གྱིས་ཀྱང་སྨན་པ་རྣམས་ཀྱིས་མི་མང་གི་ཚེ་སྲོག་དང་འཕྲོད་བསྟེན་བཙན་ཁྲིད་བྱེད་རྒྱུ་མེད་པ་དང་། དཀའ་ངལ་སེལ་ཆེད་དྲ་ལམ་ནས་སྨན་བཅོས་བརྟག་དཔྱད་བྱེད་རྒྱུ་མང་དུ་གཏོང་རྒྱུ། གཞུང་གི་སྨན་ཁང་དང་དམག་སྒར་གྱི་སྨན་ཁང་རྣམས་མང་དུ་གཏོང་དགོས་ཞེས་ཛ་དྲག་ངང་བཀའ་རྒྱ་བཏང་ཡོད་པ་རེད་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་པ་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ཁ་སང་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ཁྲིམས་ཁང་ཞིག་གི་ནང་ལ། ཝི་ཀི་ལིག་སི་དྲ་ཚིགས་གསར་གཏོད་བྱེད་མཁན་ཇུ་ལི་ཡན་ཨ་སན་ཇིས་ཨ་མི་རི་ཀ་ལ་ཁྲིམས་ཉེས་ཕྱིར་སློག་གི་གྱོད་གཞི་འདིའི་ཐོག་ལ་ཉི་མ་གཉིས་ཀྱི་ཞུ་གཏུག་ཁྲིམས་བཤེར་ཞིག་འགོ་འཛུགས་གནང་བ་འདི་ནི་ཁོང་གི་རེ་འདུན་དེ་དག་བསྒྲུབ་རྒྱུར་གོ་སྐབས་མཐའ་མ་ཞིག་ཀྱང་ཡིན་སྲིད་པ་དང་། ཁོང་གིས་འདས་པའི་ལོ་ངོ་13་གྱི་རིང་ལ་དབྱིན་ཇིའི་ཁྲིམས་ཁང་ཁག་ཏུ་ཞུ་གཏུག་རིམ་པ་མུ་མཐུད་གནང་ཡོད་པ་རེད། ཇུ་ལི་ཡན་ཨ་སན་ཇི་ཡིས་ཨ་མི་རི་ཀའི་དྲག་པོའི་ལས་ཁུངས་དང་ཕྱི་འབྲེལ་ལས་དོན་གྱི་འཕྲིན་གཏོང་ལས་དོན་གྱི་གསང་བའི་ཡིག་ཆ་རྒྱ་ཆེ་ཞིག་ཝི་ཀི་ལིག་སི་ཞེས་འབོད་པའི་དྲ་ཚིགས་འདིའི་ཐོག་ནས་འཛམ་གླིང་ཡོངས་ལ་ཕྱིར་བསྒྲགས་བྱས་པའི་རྐྱེན་གྱིས། ཨ་མི་རི་ཀས་ནག་ཉེས་དོན་ཚན་18་ཀྱི་ཐོག་ལ་ཨ་མི་རི་ཀའི་ནང་ལ་ཁྲིམས་བཤེར་བྱེད་རྒྱུར། ནག་ཅན་རྩིས་སྤྲོད་ཀྱི་ཁྲིམས་ལུགས་ཀྱི་འོག་ལ་ཁོང་ཨ་མི་རི་ཀར་ཕྱིར་ལོག་ཡོང་ཐབས་སུ་འབད་བརྩོན་མུ་མཐུད་གནང་བཞིན་པ་རེད། དབྱིན་ཇི་གཞུང་གིས་ཕྱི་ལོ་2022་ཀྱི་ནང་ལ་ཁོང་ཨ་མི་རི་ཀར་ཕྱིར་ལོག་བྱ་རྒྱུར་བཀའ་འཁྲོལ་གནང་ཡོད་ཀྱང་། ཁྲིམས་དཔོན་ཞིག་གིས་ཁོང་གི་སེམས་ཁམས་འཕྲོད་བསྟེན་གྱི་ཐད་ལ་བློ་འཚབ་ཡོད་ཚུལ་གསུངས་པའི་རྐྱེན་གྱིས་ཕྱིར་ལོག་རྩིས་སྤྲོད་བྱེད་རྒྱུ་དེ་བཀག་འགོག་བྱས་ཡོད་པ་རེད། དབྱིན་ཇིའི་རྒྱལ་སྲས་ཝི་ལི་ཡམ་གྱིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ། གྷ་ཛ་མངའ་ཁུལ་གྱི་ནང་ལ་མི་མང་པོའི་ཚེ་སྲོག་ཤོར་བའི་འགྲོ་བ་མིའི་དཀའ་སྡུག་གི་གནས་སྟངས་འདི་ལ་བརྟེན་ནས། མངའ་ཁུལ་འདིའི་ནང་ལ་ཞི་བདེ་ཡོང་ཐབས་སུ་མེ་འཕེན་མཚམས་འཇོག་གམ་འཐབ་འཁྲུག་མཚམས་འཇོག་བྱེད་རྒྱུར་འབོད་སྐུལ་གནང་ཡོད་པ་རེད། དབྱིན་ཇིའི་རྒྱལ་ཁང་གིས་རྒྱལ་སྤྱིའི་གནད་དོན་གྱི་ཐོག་ལ་དེ་འདྲའི་ཐད་ཀར་བར་འདུམ་གནང་སྲོལ་མེད་ཀྱང་། དབྱིན་ཇི་རྒྱལ་ཁམས་ཀྱི་ཁྲིམས་འཛིན་རྒྱལ་སྲས་ཝི་ལི་ཡམ་གྱིས། སྔ་ལོའི་ཕྱི་ཟླ་10་པའི་ཚེས་7་གྱི་ཉིན་མོ་ཧ་མ་སི་འཇིགས་སྐུལ་པའི་གཏོར་རྒོལ་དེ་ནས་བཟུང་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་འཐབ་འཁྲུག་གི་ནང་ལ་མི་མང་པོ་ཚེ་སྲོག་ཤོར་བའི་གནས་སྟངས་འདིའི་ཐོག་ལ་ངོས་རང་སེམས་འཚབ་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། ཕྱི་ལོ་2018་ཀྱི་ནང་ལ་རྒྱལ་སྲས་ཝི་ལི་ཡམ་གྱིས་ཨི་སི་རལ་དང་པེ་ལི་སི་ཐན་གྱི་ས་ཁུལ་ཁག་ཏུ་གཞུང་འབྲེལ་གྱི་གཟིགས་སྐོར་ཕེབས་པ་དེ་ནི་དབྱིན་ཇི་རྒྱལ་ཁང་གི་མཐོ་རིམ་མི་སྣ་ཞིག་གིས་གཟིགས་སྐོར་གནང་བ་ཐོག་མ་ཡིན་པ་དང་། དེ་ནས་བཟུང་ཁོང་གིས་མངའ་ཁུལ་འདིའི་གནས་སྟངས་ཀྱི་ཐོག་ལ་དམིགས་བསལ་གྱི་ཐུགས་ཁུར་ཆེ་བཞེས་གནང་ཡོད་པ་རེད། ཨ་ཧྥེ་རི་ཁའི་རྒྱལ་ཁབ་སུའུ་ཏན་གྱི་ནང་འཁྲུག་དམག་འཐབ་འདིའི་རྐྱེན་གྱིས་མི་མང་འབུམ་ཕྲག་མང་པོ་ཞིག་ལྷོ་ཕྱོགས་སུའུ་ཏན་གྱི་ནང་ལ་བྲོས་བྱོལ་དུ་ཕྱིན་པ་རྣམས་ལ་བཟའ་བཅའ་སོགས་ཉེར་མཁོའི་མཐུན་རྐྱེན་མེད་པར་མུ་གེ་བཀྲེས་ལྟོགས་ཀྱི་དཀའ་ངལ་གྱི་གནས་སུ་གྱར་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཟའ་བཅའ་སྒྲིག་འཛུགས་ཀྱིས་གསུངས་དོན་བྱས་པ་ཡིན་ན། སུའུ་ཏན་གྱི་ནང་འཁྲུག་འཐབ་རྩོད་འདི་འགོ་འཛུགས་བྱས་པ་ནས་བཟུང་སུའུ་ཏན་གྱི་མི་མང་འབུམ་ཕྲག་ལྔ་ལྷག་ཙམ་ཞིག་ལྷོ་ཕྱོགས་སུའུ་ཏན་གྱི་ནང་ལ་བྲོས་བྱོལ་དུ་ཕྱིན་ཡོད་པ་དང་། ད་དུང་ཡང་ཉིན་རེ་བཞིན་དུ་སྐྱབས་བཅོལ་བ་སྟོང་ཕྲག་བརྒལ་བ་ཞིག་འབྱོར་བཞིན་པ་ལ་བརྟེན་ནས་གྲངས་འབོར་ཇེ་མཐོར་འགྲོ་བཞིན་པ་རེད། དེར་བརྟེན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་དེང་སྐབས་ཡུལ་གྱར་སྐྱབས་བཅོལ་བའི་ཛ་དྲག་དཀའ་སྡུག་གི་གནས་སྟངས་ཚབས་ཆེན་ཞིག་ལ་གདོང་ལེན་གནང་རྒྱུར་རྒྱལ་སྤྱིའི་ཡུལ་ཁག་སྡེ་ཚོགས་ལ་ཨ་སྒོར་དུང་ཕྱུར་4་ལྷག་ཙམ་གྱི་འགྲོ་གྲོན་གྱི་རོགས་རམ་ཞུ་སྐུལ་གནང་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་གི་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།